སི་ཁྲོན་ཞིང་ཆེན་གྱི་བཟོ་རྩལ་སློབ་གླིང་ཆེན་མོ་དང་ཞིང་ཆེན་རིམ་པའི་ཐང་ག་ལག་ཤེས་རྒྱུན་འཛིན་པ་ལྷ་བཟོ་འགྲོ་འདྲེན་ལགས་ནི། སྐུ་ན་ཆུང་དུས་ནས་ཐང་ག་སྒྱུ་རྩལ་ལ་དགའ་པོ་དང་སྲོལ་རྒྱུན་རིག་གནས་ལ་བག་ཆགས་ཟབ་མོ་བཞག་དེང་སང་འཛམ་ཐང་རྫོང་དུ་ཐང་ག་སྒྱུ་སྦྱོང་ཁང་བཙུགས་ནས་སློབ་མ་གསོ་སྐྱོང་གནང་བཞིན་ཡོད། བྱམས་པ་ནོར་བུ་ནི་ཁོང་གི་སློབ་མ་གཙོ་བོའི་གྲས་ཤིག་ཡིན་ལ། ཡིག་གཟུགས་དང་ལྷ་རིས་གང་ཐད་ནས་གྲུབ་འབྲས་གཟེངས་སུ་ཐོན་པ་ཐོབ་ཡོད། དེ་རིང་བྱམས་པའི་ཁ་བརྡ་ལེ་ཚན་ཆེད་དུ་སི་ཁྲོན་ཞིང་ཆེན་རྔ་བ་ཁུལ་འཛམ་ཐང་རྫོང་འགྲོ་འདྲེན་ཇོ་ནང་ཐང་ག་སྒྱུ་སྦྱོང་ཁང་དུ་སོང་ནས་ཁོང་དགེ་སློབ་གཉིས་དང་མཉམ་དུ་ཁ་བརྡ་བྱེད་རྒྱུ་ཡིན། གཟིགས་མོ་ལྷན་རྒྱས་སྐུ་ཁམས་བཟང་། དུས་ལྟར་བྱམས་པའི་ཁ་བརྡ་ལེ་ཚན་ལ་གསན་གཟིགས་གནང་བར་དགའ་བསུ་ཞུ། ང་ཚོ་ད་ལྟ་སི་ཁྲོན་ཞིང་ཆེན་རྔ་བ་བོད་རིགས་ཆའང་རིགས་རང་སྐྱོང་ཁུལ་འཛམ་ཐང་རྫོང་འཛམ་ཐང་བར་མ་གི་ཇོ་ནང་འགྲོ་ཕན་ཐང་ག་ཁྲིད་སྦྱོང་ཁང་ན་ཡོད། ད་དེ་རིང་ང་ཚོའི་ཇོ་ནང་ཐང་གའི་གི་ལྷ་རིས་པ་རྒན་འགྲོ་འདྲེན་དང་ལྷ་རིས་པ་རྒན་བྱམས་པ་ནོར་བུ་གཉིས་དང་མཉམ་དུ་ལ་ཐང་ག་དང་ཡིག་གཟུགས་སྐོར་ནས་ཁ་བརྡ་བཟོ་གི་ཡིན། རྒན་རྣམ་པ་གཉིས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་རྒན་ལགས། ད་ང་ཚོ་བྱམས་པའི་ཁ་བརྡ་ལེ་ཚན་ལས་ས་འགྲོ་བ་དེ་དང་པོ་ས་བལྟས་ནས། དེ་ནས་ཅ་ལག་ཚོ་ཕར་སྒྲིག་ཚུར་སྒྲིག་དེ་ནས་ཉི་མ་གི་འོད་ཅི་འདྲ་རན་གི་སྤྲོ་མོ་ལྟ་གི་རེད་བ། དེ་རིང་འདི་ན་སླེབས་དུས་ཁྱོད་ཚོ་ང་གྲ་སྒྲིག་ཏག་ཏག་བཟོ་བཞག་ཡོད་ད། ལགས་སོ་ལགས་སོ། གི་དེ་ཚོ་ལ་ཡང་གྲ་སྒྲིག་བཟོ་ཚར་ཚར། རྒྱབ་ལྗོངས་ཚོ་བཟོ་ཚར་ཚར། ད་རུང་འདི་ན་ལ་ཡི་གེ་ལ་བྱམས་པའི་ཁ་བརྡ་ཟེར་གྱི། ད་རེས་ང་ཚོ་བྱམས་པའི་ཁ་བརྡ་དེ་འཁྲབ་སྟོན་ཁང་ངོ་མ་དེ་ཁྲིན་ཏུའུ་ཡ་རེད་རེད། རེད་ལགས་སོ། ད་རེས་དེ་འདི་ན་འཛམ་ཐང་ལ་སླེབས་སོང་ཟེར། ལགས་སོ་ལགས་སོ། མ་ཚད་པའི་རྒན་རྣམ་པ་ཚོ་ཡ་ཅི་འཛིན་འོ་དེ་ཁྱོད་ཚོ་གི་བརྩམས་ཆོས་ཐང་ག་ཚོ་དེ་ཐང་ག་ཡག་མོ་སྤྲོ་མོ་བྲིས་གི་བ། རེད་ལགས་རེད། ཐང་ག་ལི་ཁྲི་ཐང་ག་བྲིས་མཁན་ཚོ་མ་རྫིག་པོ་ཆུང་ཆུང་ཡོད་དེ་བ། ལགས་སོ་ལགས་སོ་ལགས་སོ། རྒན་རྣམ་པ་གཉིས་ཀ་ལྟ་ས་རྫིག་པོ་སྤྲོ་མོ་ཡོད་དེ། མི་རྫིག་པོ་རེད་ད། ཐང་ག་ཚོ་ཡག་མོ་བྲིས་གི། ཐང་ག་བྲིས་མཁན་ཚོ་ངོ་མ་བྲིས་ཟེར་བ་ཅི་ན་ཆུང་ཆུང་རེད་དེ་ག། ལགས་སོ་ལགས་སོ། རེད་རེད། ད་ང་ཚོ་བྱམས་པ་ནོར་བུ་ངེད་གཉིས་ཡང་ཁ་ཚོ་ཁྲིན་ཏུའུ་ནས་ལ་དེ་མ་ཅིག་ཐུག་དེ་དེ་ནས། རེད་ལགས་སོ། ཁོ་གི་ཡིག་གཟུགས་ཅིག་ང་ལ་སྤྲད་བྱུང་། རེད་ལགས། ཤོག་གུ་ནག་པོ་གི་ཐོག་ལ་ཡིག་གཟུགས་ཡག་པོ་ཅིག་བྲིས་གི། དེ་སྡེ་ནང་ས་བྲིས་ཡིན་ལ་རེད་ཟེར། རེད། འདི་ཆེན་པོ་ཨེ་རེད་དེ་ནང་། རེད་ལགས་རེད་ལགས། ང་ཚོ་ཐང་ག་འབྲི་མཁན་ཅིག་གི་ཡང་ཡིག་གཟུགས་ལ་འདི་འདྲ་དོ་སྣང་བཟོ་རྒྱུ་ག་འདྲ་ཡིན་ན། ད་དང་པོ་ང་རང་ཉིད་ད་ལོ་1ནས་ཨ་མ་གི་མདུན་ནས་ལོ་7གི་བར་དུ་ད་ནར་སོན་ནི་རེད། དེ་ནས་ད་ཡི་གེ་འབྲི་ཀློག་ཏུ་སྦྱངས་ནི་རེད། ཡི་གེ་འབྲི་ཀློག་ཏུ་སྦྱངས་ནས་ད་ལོ་14ནས་20བར་དུ་ད་བོད་ཀྱི་ཚད་མ་རིག་པ་དང་ཕར་ཕྱིན། དེ་ནས་གྲུབ་དོན་ས་གསུམ་གྱི་སྐོར་དེ་འདྲ་མང་བོ་ཅིག་སློབ་སྦྱོང་འདྲ་གང་ལ་གང་འཚམ་ཞིག་བྱས་ཡོད་ནི་རེད། ལགས་སོ་ལགས་སོ། དེ་ནས་དེའི་རྗེས་ནས་ང་རང་ཉིད་ཀྱི་ལྷ་རིས་ཀྱི་སྒྱུ་རྩལ་འདི་བདམས་ནས། རང་གི་དགའ་ཕྱོགས་དབང་གིས་ལྷ་རིས་ཀྱི་སྒྱུ་རྩལ་འདི་བདམས་ནས། དེའི་ཆུང་ཆུང་འདི་ཡི་གེ་འབྲི་ཀློག་མང་བོ་ཞིག་སྦྱངས་བཞག་ནི་སྟབས་ཀྱིས་ཡི་གེ་འདི་ལ་ལྷག་པར་དུ་དམིགས་བསལ་གྱི་ཧ་ལས་པ་དུང་ཞེན་ཆེན་པོ་ཡོད། དེ་མོ་ཟིག་ངམ་ངམ་ཤུགས་ཤུགས་ཀྱི་རྒྱུད་སྐྱེས་སོང་ཟིག་ད་སྡེ་ནང་ས་བྲིས་རྒྱལ་ཁབ་རིམ་པའི་སྡེ་ནང་ས་བྲིས་ཟབ་སྦྱོང་སྐབས་དང་པོ་ཞིག་གི་སྤེལ་གི་ཡོད་གི། དེ་ཡིན་ན་ང་ད་དགོང་མོ་མཚན་རྒྱག་སོང་ནས། དགོང་མོ་མཚན་རྒྱག་རྒན་གི་མདུན་ན་སོང་ནས། དེ་ནས་ཉི་མ་20ལྷག་ཟིག་ལ་སློབ་སྦྱོང་བྱས་ནས། ད་ཁོང་གི་མདུན་ན་ད་སྡེ་ནང་ས་བྲིས་འདི་ལོ་1ནས་2བར་དུ་སྦྱོང་ཡོད་ནོ་དེ་མོ་སློབ་གྲོགས་མང་བོ་ཡོད་གི། ད་ང་ཚོ་ཆེས་མཐའ་མཇུག་འགྲན་བསྡུར་བྱས་ཡོང་དུས་ད་ཨང་དང་པོ་དེ་ངས་ལོན་སོང་། ད་གང་ལྟར་ཀྱང་རང་གི་སྡེ་ནང་ས་བྲིས་དེ་ལས་དབང་ཞིག་ཡིན་ནའང་ཐང་། ད་ཡང་ན་རང་གི་སྦྱངས་པ་འབད་བརྩོན་འདྲ་དེ་མོ་གང་ལ་གང་འཚམ་ཞིག་ཡོད་ནོ་དེ་གི་ཡིན་ན་མི་ཤེས། ད་གང་ལྟར་ཆེས་མཐའ་མཇུག་ངས་རེད་རེད། དེ་ལོན་སོང་། ད་དེ། ད་ཕྱི་དང་ལྷ་བཟོ་རེད་ཚ་དེ་རྨང་གཞི་ཡག་པོ་ཡོད་རེད། དེ་རྨང་གཞི་ཡག་པོ། རྨང་གཞི་ཡག་པོ་ཡོད་ཚ་དེ་དེ་ནི་ཕལ་ཆེར་ཨང་དང་པོ་རག་རྒྱུ་རེད། དེ་ཁོ་རང་ལ་རྩེད་འགྲན་དུ་དགའ་ཤོས་དེ་ཡོད་རེད། རེད་རེད། ད་ངེད་ཀྱི་སློབ་གྲྭ་ནང་སློབ་མ་ཚོ་གིས་ཐང་ག་འབྲི་རྒྱུ་མ་ཚད་པ་ཚང་མ་གྱིས་ཡིག་གཟུགས་འདྲ་འབྲི་ཤེས་ཀྱི་ཨེ་ཡིན། ཡོད་ལ་རེད་ལ། ཡིག་གཟུགས་ཀྱི་ཕྱོགས་ནས་ན་ད་འབྲི་ཚར་བྲི་དགོས་ནི་རེད། དེ་ནས་སུག་རིང་བྲི་དགོས་ནི་རེད། ད་དེ་ནང་ས་བྲིས་བྲི་དགོས་ནི་རེད། ད་དེ་ནས་འཁྱུག་ཡིག་ད་ལ་སོགས་པ་ད་གང་མང་ཟིག་ང་ཆ་གི་འདི་ནས་གསབ་དགོས་ནི་རེད། མང་པོ་རེད་མང་པོ། ད་ཧ་ཅང་ཡག་པོ་རེད། ད་རྒན་འགྲོ་འདྲེན་གྱི་འདི་འདྲའི་གི་ཐང་ག་གི་ད་ནི་སློབ་གྲྭ་ཅིག་བཙུགས་རྒྱུ་གི་བསམ་བློ་འདྲ་དང་ཀུན་སློང་འདྲ་ག་འདྲ་བྱུང་བ་ཡིན་ན། ད་ང་ལ་འདི་འདྲ་རེད་གོ། ད་ང་ཆུང་དུས་ནས་དགོན་པའི་ནང་ནས་གྲྭ་བ་བྱེད་ནི་རེད། ད་གྲྭ་བ་བྱེད་ཀྱི་སྐབས་སུ་འཛི་གི་ང་དང་མ་གྲྭ་བ་མ་བྱེད་གོང་ནས་ང་ལག་བདེ་མོ་ཅིག་ཡོད། ད་ང་ར་ཆི་ཟེར་དགོས་ན་ཐང་ག་ལྟ་ཡི་དུར་ཀ་རི་མོ་བྲིས་ན་ཅིག་ལག་ཐོན་ནི་རེད་ར། དེ་ནས་ལག་བདེ་མོ་བཟོ། དེ་ནས་གྲྭ་བ་ལས་བཏང་ན་གྲྭ་བ་ལས་སུའི་སྐབས་སུ་འཛི་གི་ང་ཆ་གི་ཇོ་ནང་གི་སྐྱབས་རྗེ་ངག་དབང་ཡོན་ཏན་བཟང་བོ་ཁོང་གིས་འཛི་གི་ང་ཁྱོད་ལག་མཁས་པ་ཡོད་གི། ཁྱོད་ཡིན་ན་མིན་ན་རི་མོ་ཟིག་སྦྱོང་དགོས་གི་ཟེར་ནི་རེད། དེ་ནས་ཁོང་རིག་གི་དེའི་བར་སྐབས་ན་འཁོར་ལོག་དམག་ནི་ཟིག་གི་ལྷ་བཟོ་ཟིག་ཡོད་གི། འོ་དེ་དེའི་མདུན་ནས་སོང་ནས་ངས་དེ་གི་ལྷ་སྦྱངས་ནི་རེད། དེ་ལྷ་སྦྱངས་ཀྱིས་ད་ཁོང་རིག་གི་ལྷ་སྦྱངས་ཀྱིས་ཅིག་ད་དེའི་སྐབས་བ་ཅིག་ཆ་རྐྱེན་ཅིག་ག་ཁག་པོ་ཅིག་ཆ་རྐྱེན་བཞག་ནི་རེད། ད་དེ་ནས་ཡང་སྦྱངས་ཀྱིས་གོ་སྐབས་འདྲ་འདྲ་དྲག་མོ་དྲག་མོ་མེད་གི། དེ་ནས་ཁོང་གི་མདུན་ནས་ད་སྒྲོལ་མའི་ཐིག་རྩ་ད་དེ་ནས་ཤཱཀྱ་ཐུབ་པ་གི་ཐིག་རྩ་སྒྲོལ་མ་གི་ཐིག་རྩ་ད་དག་གསུམ་པོ་སྦྱངས་ནི་རེད། དེ་སྦྱངས་ཚར་ནས་ད་ཡང་ཅིག་ཁོམ་པ་མ་བོ་དེ་ཁོང་ཡིད་ཡ་བུད་སོང་ནི་རེད། དེ་ནས་དེའི་ད་ཕྱི་སོ་ནས་ན་བཟའ་སྐོན་གྱི་ར་ཚོན་འདི་གྱི་ར་ད་དེ་མི་ཆ་ག་ཅིག་སྦྱང་མ་ཁོམ། ད་སྦྱང་མ་ཁོམ་རུང་དེ་རང་གི་ད་མ་ཡི་ཆ་གི་ཕྱོགས་ནས་ད་སློབ་སྦྱོང་བྱེད་ནས་ད་དེའི་དགེ་རྒན་གི་ཟིན་ནས་སྦྱང་མ་ཁོམ་ནས་རང་གི་སློབ་སྦྱོང་ཡེ་དེ་འདི་གི་ད་ནི་ངས་དེ་ནས་ དགོན་པའི་ད་མགོན་ཁང་ཟེར་ནས་ད་ང་ཅག་གི་ཆོས་སྐྱོང་གི་ཡུལ་ལྷ་གཞི་བདག་ཚ་གི་དེའི་ནང་གི་ད་ཡུལ་དངོས་ཁ་ཚང་ཟིག་ཏུ་ངས་བྲིས་ནི་རེད། ཡུལ་དངོས་ཁ་ཚང་ཟིག་མ་རེད། ད་ལྷ་བཟོ་མིན་ནི་ཡང་སྣ་ཁག་གཉིས་ཡོད་གི། ང་ཅག་གི་ཕྱོགས་གི། དེ་ནས་ངའི་རོགས་པ་ཡིན་ཟིག་གི་དེང་སང་ང་ཅག་གི་འདི་ན་ཇོ་ནང་སྤྲུལ་སྐུ་འཇམ་དབྱངས་བློ་གྲོས་མཆོག་དེ་ཁོང་ངེད་གཉིས་ཀྱིས་དེ་གྱང་ལྷ་དེ་ལོ་གཉིས་ཕྲག་ཅིག་གྲུབ་མྱོང་། ལགས་སོ། དེ་མ་ཡིན་པའི་ཇོ་ནང་སྐྱབས་མགོན་ཡོན་ཏན་བཟང་པོ་ཁོང་གི་ཇོ་ནང་གི་ཏཱ་ར་ནཱ་ཐ་གི་གསུང་འབུམ། ཇོ་ནང་ཀུན་མཁྱེན་རིན་པོ་ཆེའི་གསུང་འབུམ་གི་མཆོག་ལྷ་400་ལྷག་ཅིག་ངས་དེ་སྐྱ་བྲིས་ལས་མྱོང་། དེ་མ་ཡིན་པའི་ཇོ་ནང་གི་སྐྱབས་འགྲོའི་ཚོགས་ཞིང་། དེ་སྒྲོལ་མའི་དཀྱིལ་འཁོར། ད་ལྟ་དེ་ལ་དེ་བརྟེན་པ་གི་ཕྱོགས་གི་ཡང་དེ་ནས་ད་ཅིག་འདི་གང་ད་ལྟ་ལ་སོགས་པ་གི་གང་མང་ཟིག་གྲུབ་མྱོང་། ད་དེ་ཟ་ནས་རང་གི་རང་སྐྱོང་བྱས་ནས་ད་དགེ་རྒན་མིན་ནི་གི་ད་འདི་ཕྱོགས་ས་གི་དགེ་རྒན་སྐད་གྲགས་ཅན་དེ་ཕྱོགས་ས་གི་སོང་ནས་ད་རྒྱུས་ལོན་ལས་ཀྱི་དང་ད་ལག་རྩལ་གི་སྐོར་ཚོན་གི་སྐོར་དེ་ཆ་གན་ངི་ན་སྦྱངས་མྱོང་བ་ནི་མ་རེད། ད་དེའི་སྐོར་གི་ཅིག་ཆི་ཟེར་དགོས་ནི་རེད། སློབ་སྦྱོང་བྱས་ནས་གང་ཡིན་ན་འགྲོ་དེ་དེ་འདྲ་བྱས་ནི་རེད། དེ་ནས་དེའི་སྐབས་ཟིག་ག་ད་ང་ཡང་ཕྱི་སོ་གི་རྒྱ་ནག་ཕྱོགས་ས་ཡིན་ན་ཡང་རི་མོ་མང་ང་བྲི་འགྱོ་ནས་མྱོང་། ཨོ་ལགས་སོ། དེ་ནས་འདི་ད་འཛམ་ཐང་རྫོང་དེའི་རིག་གནས་ཁུལ་སང་གི་ད་ཁྱོད་ཡིན་ན་མིན་ན་ཁྱོད་ཕྱི་སོ་ཤོག་དེ་གི་ལྷ་བཟོ་ངི་ཆ་གི་ཕ་ཡུལ་ལྷ་བཟོ་དཀོན་མོ་རེད། ཁྱོད་ཡིན་ན་མིན་ན་ཤོག་ད་ཁྱོད་ཅིག་གཟུགས་མེད་རིག་གནས་ཤུལ་བཞག་གི་ཁྱོད་ཡི་གེ་བཞིན་ད་ཅིག་བཞིན་མིག་བཞིན་ཟེར་དེ་མང་ང་ཟེར་མྱོང་། ཡ། ད་དེ་ཅིག་རྣ་ལ་མ་ད་དེ་ཅང་དེར་དགོས་ཀྱི་ཟིག་མ་རེད་བསམ་མེད་དེ་སེམས་ནང་ང་ཅིག་གོ་བ་ལེན་མ་སོང་། དེ་གི་དེའི་སྐབས་ཡིན་ཟིག་གི་ཕྱིར་ར་ཕ་ཡུལ་ལ་ང་མ་ཡོང་ཟེར་ཡ། ད་ཡིན་ན་མིན་ན་ཕྱི་སོ་འཁྱམས་འདུག་ཟེར། ད་གང་ས་ཡིན་ས་ཧ་ར་དུང་པའི་ཕྱོགས་ས་ཡང་དེ་མི་གྱང་ལྷ་འདྲ་དེ་མི་བྲི་མྱོང་། དེ་ནས་གངས་ཕྲུག་ཕྱོགས་ས་དེ་ཕྱོགས་ས་ནས་ཡང་ལྷ་བྲི་གི་འགྱོ་མྱོང་། དེ་ནས་ཟ་ནས་ད་ལོ་ཆ་ཚང་ཁོ་ཅི་ད་ཡིན་ན་མིན་ན་འདི་ནས་ཁྱོད་ཅིག་སྣེ་ཁྲིད་འདྲི་འདྲ་ལས་ཁྱོད་དེ་ཡག་པ་ཟེར་ཡ་ར། ལྷ་བཟོ་དེ་ན་མིན་ན་གསོ་སྐྱོང་ཡེད་དགོས་གི། ཁྱོད་དུས་ཁྱོད་རང་གི་ལག་ཤེས་དེ་ན་སྡེ་བ་མི་སེར་ར་ཡིན་ན་ཕན་ཐོགས་དགོས་གི། དེ་ཁྱོད་ཡིན་ན་མིན་ན་དགོས་གི་ཟེར། ད་ལྟ་འདི་རྫོང་རིམ་པ་གི་ཟིག་གི་ང་དེ་ཡར་ཡར་ཞུ་མང་བོ་ཟིག་བཀྱག་མྱོང་། དེར་ཟ་ནས་ཟིག་གི་ད་འདི་ནས་སྤྲུལ་སྐུ་འཇམ་དབྱངས་བློ་གྲོས་ཁོང་གི་ཡ་ད་ན་སློབ་གྲྭ་ཟིག་བཙུགས་ནི་རེད། ཐོག་དང་བོ། ཐོག་དང་བོ་བཙུགས་ཀྱི་སྐབས་སུ་ང་དེའི་ནང་གི་དགེ་རྒན་དགེ་རྒན་བྱས་འདུག་གི། ད་ནི་ཐོག་དང་བོ་ཟིག་གི་སློབ་མ་ལྔ་མི་མེད། དེ་གི་ད་ངི་ཆ་གན་ན་ཕ་ཡུལ་གི་ཁུར་གི་གོམས་སྲོལ་རེད་ནི་ད་མོ་བཏབ་དགོ་ག། ཡ། སྐར་མ་ལྟར་དགོ་ག། ད་སྐལ་བཟང་ཉི་བཟང་གི་ཉིན་མོ་ད་དེ་སློབ་གྲྭ་དེ་འགོ་བཙུགས་ཀྱིན་ཆགས་བཞིན་འདྲ་ང་རང་གི་བཞག་ནི་རེད། དེ་ཕྱོགས་གི་དེ་ནས་ད་སློབ་མ་ཆ་ག་བརྡ་རྒྱུ་འདྲ་འདྲ་བཤད་དུས་མི་ལིང་འདི་གི་ད་ནི་ཐོག་དང་བོ་བཙུགས་ཉིན་གི་དེ་ཉིན་ན་ཉིན་གོར་ལྔ་མི་མེད་གི། ཡ། དེ་ནས་ཉི་མ་ཆ་རེ་མ་ཁོམ་ཉིན་ཟླ་15 20 30 ཟག་ཞིག་གི་ནང་ཉིན་གོ་60་ནང་ཟིན་འདུག་ད། ད་དེ་ནས་སློབ་སྦྱོང་འདྲ་བྱེད་དེ་དེ་འདྲ་བྱེད་འདུག་གི། ད་དེ་ནས་ང་དེ་ནས་རབ་ཅིག་འདུག་ལེ་རེད། ད་ཁོང་ས་དགེ་རྒན་འདྲ་འདྲ་བྱེད། དེ་ནས་གཞུག་ནས་ཡང་ང་རང་གི་ཡང་ཅིག་ཁོམ་པ་ཟིག་མ་ནས་སྐབས་གི་ཕྱི་སོ་ཟིག་ག་འགྲོ་དགོས་ནས་སྐབས་གི་དེ་ནས་དགེ་རྒན་སྤྲུལ་སྐུ་འཇམ་དབྱངས་བློ་གྲོས་ཁོང་ཡང་ས་ཡང་དགེ་རྒན་མེད་འདུག་གི། ད་དགེ་རྒན་མ་ཡིག་ཟིག་བཙལ་ནི་རེད། དེ་ནས་ད་དེ་ནས་ང་དེ་ནས་འདུག་མ་ཁོམ་མེད། དེ་ནས་རང་གི་ད་འདི་ནས་ཡང་སློབ་གྲྭ་བཙུགས། སློབ་གྲྭ་ཆུང་ཆུང་ཅིག་བཙུགས་ཅིག་གི་དེའི་ངན་ཆ་ཟིག་ཏུ་བཞག་གི་རེད་ལ། ད་དེ་གི་མང་པོ་གི་ན་དེ་བླ་མ་ཡོན་ཏན་བཟང་ཁོང་གི་ད་སེམས་མ་ཡིན་ན་ང་རང་གི་ལྷ་བཟོ་ཅིག་ལས་ན་བསམ་གྱི་སེམས་པ་འདྲ་ཅིག་ད་ཡིན་ན་ང་རང་གི་ན་དེ་གི་རྒྱུན་འཛིན་དུ་ད་དར་སྤེལ་ཅིག་བཏང་ཅིག་བསམ་གྱི་ངས་དེའི་བསམ་པ་འདྲ་ཟིག་སྐྱེས་བྱུང་། ད་ལོ་མཐོ་གི་ད་ཤ་གི་གི་གི་ཚང་དྲན་ཟིག་མྱི་གི་གི་གི་ཡུལ་དྲན་ཟིག་ཤ་གི་ན་ཚང་དྲན། ཨོ་ཡ། མི་གི་ན་ཡུལ་དྲན། ཨོ་ད་དེ་གི་དོན་དུ་འདྲ་ཟིག་གི་ཕ་ཡུལ་ཚུར་སླེབས་ནི་ད་དེ་ཁོང་ཚོ་འདི་འདྲ་ད་སློབ་སྦྱོང་བྱས་འདུག་གི། ད་ནི་ཕལ་ཆེར་ལོ་ད་ལོ་གི་ལོ་6་འདྲ་རེད་ཟེར་གི། དེ་ལོ་སློབ་གྲྭ་འགོ་བཙུགས་ནས། ཨོ་སློབ་གྲྭ་འགོ་བཙུགས་ནས་དེ་ལོ་6་འདྲ་རེད་ཟེར་གི། དེ་ནས་ད་ཁོང་ཚོ་ད་ཚོ་དེ་རེད་ནི་ད། ད་ལྟ་སློབ་མ་ག་ཚད་ཡོད། ད་ཚོ་སློབ་མ་25་རེད་ད་གཅིག་ཡོད་དེ། མིན་ད་སློབ་མ་30་ནང་གཅིག་ཡོད་རེད། 35་ཡོད་ལེ་རེད། ལགས་སོ། ད་དེ་ནང་ནས་ཕལ་ཆེར་ཁྱིམ་ཚང་ཡང་ཆ་རྐྱེན་ཁག་པོ་འདུག་ནི་འདྲ་འདྲ། དེ་ནས་ཁོང་ཚོ་མ་ས་ཆི་འདྲ་བྲིས་ན་མ་ས་ལག་མི་ཐོན་ནི་གི། ཆི་འདྲ་རི་མོ་ཤེས་རིག་བཟོ་དགོས་ན་མ་ས་ལག་མི་ཐོན་འདི། དེ་དེ་འདྲ་ན་ཁོང་ཚོ་འགྲོ་ཚར་ལེ་རེད། ཕ་ཡུལ་ལ་རེད། རེད། དེ་ད་མ་འཕྲོད་ཅིག་རི་མོ་ཡག་མོ་ཤེས་ནི་ཆ་ག་ད་ན་ལྷག་ཡོད་ལེ་རེད། རེད་རེད་རེད་རེད། ད་ལོ་ང་ཚོ་མཐར་ཕྱིན་གི་མཛད་སྒོ་ཅིག་ད་དེ་འདྲ་བཟོ་བསམ་བྱུང་གོ་ལ། ལགས་སོ། ད་དེ་ད་རུང་འདི་ཐང་ཁ་འདི་ད་ཁོ་གི་བྲིས་ནི་ད་ཐང་ཁ་ཁྱད་ཆོས་ཡོད་ནི་ནི་ད་རུང་སྔ་མ་བུད་ཡོད་མ་རེད། རྒན་ལགས་ཀྱིས་ཁྱོད་ཀྱིས་བྲིས་རྒྱུ་རེད་ཟེར། ཁྱོད་ཀྱི་ཐང་ཀ་འདི་གི་ཁྱད་ཆོས་འདྲ་པོ་དང་ནང་དོན་དེ་ངོ་སྤྲོད་ཅིག་གནང་དང་། ལགས་སོ། ད་ང་རང་ཉིད་འདྲ་ཟིག་ན་དང་པོ་ད་སློབ་སྦྱོང་བྱེད་ས་དེ་རྗེ་ཙོང་ཁ་པ་ཆེན་པོ་གི་ད་ཡིག་ཆ་ཆེན་མོ་བཞི་བོ་ནང་སེ་ར་རྗེ་བཙུན་ཆོས་ཀྱི་རྒྱལ་མཚན་གྱི་གསུང་ཆེ་བོ་སློབ་སྦྱོང་ཏག་ཏག་ཡིན་འདུག་ཟེར། དེ་ནས་རྗེས་ནས་རང་གི་ཕ་ས་ཕ་ཡུལ་ན་ཡོང་དུས་རང་ཉིད་ད་ཇོ་ནང་པའི་ས་ཁོངས་ནས་སྐྱེས་ནོ། ཇོ་ནང་པ་གི་མངའ་སྡེ་ནས་སྐྱེས་ནོ་དེ་མོ་ཟེར། དེ་ན་ད་ཇོ་ནང་པ་གི་བླ་རྒྱུད་ཡིན་ན་ཆོག་གི། ལོ་རྒྱུས་ཡིན་ན་ཆོག་གི། ལྟ་བ་ཡིན་ན་ཆོག་གི། དེ་ལ་ཡང་ལྷ་བཟོ་ཟིག་དང་འཚམ་པའི་ཅིག་སློབ་སྦྱོང་ཟིག་བྱེད་དགོས་ན། ཡང་རང་གི་རི་མོ་དང་མཉམ་དུ་སློབ་སྦྱོང་བྱས་ན་ཧ་ཅང་གི་ཡག་པོ་ཡོད་ས་རེད་བསམ་ནས། རེད། ད་བརྩམས་ཆོས་འདི་ ཐོག་དང་པོ་བྲི་རྒྱུ་དམིགས་ཡུལ་དེ་དེ་ཡིན། ད་འདིའི་བཟོ་སྐུ་དེ་ད་ཀུན་མཁྱེན་དོལ་པོ་པ་ཤེས་རབ་རྒྱལ་མཚན་ང་ཚོ་ད་ ཀུན་མཁྱེན་དོལ་པོ་བ་ཟེར་གི། དོལ་པོ་པ་ཤེས་རབ་རྒྱལ་མཚན་དེ་རེད། ལགས་སོ། ཐོག་ན་བཞུགས་ནོ་བླ་མ་གསུམ་འདི་ད་ང་ཚོ་གི་ཇོ་ནང་གི་ཐོག་མའི་བླ་མ་རྣམ་གསུམ་ཟེར་རྒྱུ་དེ་རེད། ད་ཇོ་ནང་གི་ཐོག་དང་པོ་ཇོ་ནང་གི་མིང་ཐོགས་ས་གི་ད་ཡར་མགོ་དེ་ཡོང་དུས་ད་ཀུན་སྤངས་ཐུགས་རྗེ་བརྩོན་འགྲུས་ཟེར་བོ་དེ་ར། གཡས་ཕྱོགས་ས་ཡོད་ནོ་འདི་བྱང་སེམས་རྒྱལ་བ་ཡེ་ཤེས། གཡོན་ཕྱོགས་ས་བོ་གི་མཁས་བཙུན་ཡོན་ཏན་རྒྱ་མཚོ་ཟེར། ད་ཁོང་གི་ཀུན་སྤངས་ཐུགས་རྗེ་བརྩོན་འགྲུས་ཀྱི་ལུང་བསྟན་ཡོང་དུས་ཁོང་གི་བུ་ལས་ཚ་བོ་མཁས། ཚ་བོ་ལས་ཡང་ཚ་མཁས་གསུང་གི་ཡོད། ད་དེ་ནས་ཡང་མར་ལུང་བསྟན་ཡོང་དུས་བཟང་ལྡན་གོང་མ་ན་ཆོས་འཆད། འོག་མ་ན་མཆོད་རྟེན་ཆེན་པོ་བཞེངས་ཟེར། ད་མཆོད་རྟེན་འདི་འདི་རེད། ད་ང་ཚོ་ཇོ་ནང་པ་ཡིན་ན་མཆོད་རྟེན་འདི་ཧ་ལས་པ་གི་ཇོ་ནང་མཐོང་གྲོལ་ཆེན་པོ་འདི་རྩ་ཆེན་པོ་རེད། ད་ཕྱག་དང་མཆོད་པ་སྐོར་ར་བྱས་ན་ཧ་ཅང་གི་རྩ་ཆེན་པོ་རེད། ལགས་སོ། དེ་ནས་འདི་གཡོན་ཕྱོགས་ས་བཀོད་ཡོད་རྒྱུ་དེ་ད་ང་ཚོ་ཕ་ཡུལ་གྱི་འཛམ་ཐང་གི་རྣམ་པ་དེ་ཇི་མ་ཇི་བཞིན་དུ་བཀོད་ཡོད་ནི། གཅིག་ན་སྲོལ་རྒྱུན་གྱི་རི་མོ་གི་ཁྱད་ཆོས་ཡོད་ནོ། གཉིས་ན་ང་ཚོ་གི་མཐོང་གྲུབ་ཀྱི་རིག་པའང་ཟེར་ན་ཆོག་གི། དངོས་གཟུགས་ཀྱི་རྣམ་པ་དེ་ཡོད་ནི་དེ་མོ་ཟིག་བྲིས་ཡོད་ནི་རེད། དེ་ནས་ད་གཡས་ན་དང་གཡོན་ན་ཡོད་ནོ་དེ་གཉིས་ཀ་ཇོ་ནང་གི་ལོ་ཙཱ་བ་རྣམ་པ་གཉིས་ཟེར་རྒྱུ་ནི། ལོ་ཆེན་རྣམ་པ་གཉིས་གསུངས་རྒྱུ་ནི་དེ་རེད། ཁོང་རྣམ་པ་གཉིས་འདི་ས་ཡོད་ནོ་དེ་ད་ང་ཚོ་ཇོ་ནང་གི་ཡང་ཕྱོགས་རྒྱལ་བ་ཟེར་རྒྱུ་ཁོང་གི་ཁོང་རེད། འདི་ས་ནས་ཡོད་ནོ་དེ་ཇོ་ནང་གི་སྐུ་ཐོག་དང་པོ་ད་ཇོ་ནང་གི་འདི་ལྷ་ས་གི་ཇོ་ཁང་ནང་ན་ཀུན་མཁྱེན་རིན་པོ་ཆེ་སྐུ་ཟིག་བཞེངས་ཡོད་ནི་རེད། ཁྲི་གི་རྒྱབ་ཡོལ་དེ་ཚོ་ད་སོ་ཤེལ་སྒང་ལུགས་ད་ནི་ད་མཁྱེན་ལུགས་ད་དེ་ཚོ་གི་རི་མོ་གཞིར་བཟུང་བྱས་ནས། དེ་ནས་གཡས་ཕྱོགས་ས་ན་ད་འབྲུག་གཉིས་བྲིས་ཡོད་ནི། གཅིག་དེ་ཚངས་པ་དང་གཅིག་དེ་བརྒྱ་བྱིན་གྱི་རྣམ་པར་བཀོད་ཡོད་ནི། དེ་གཅིག་གི་འཁོར་ལོ་བཟུང་ཡོད་ནི། ད་འཁོར་ལོ་འདིའི་མཚོན་དོན་འདྲ་ཟེར་ན་ད་ང་ཚོ་གི་འཕགས་ལམ་ཡན་ལག་བརྒྱད་འདྲ་མཚོན་ནོ། དེ་གི་ད་ཅིག་བསླབ་པ་གསུམ་འདྲ་དེ་མོ་མཚོན་རྒྱུ། འདི་ས་ཡོད་ནོ་དུང་དཀར་འདི་ད་ང་ཚོ་མ་འོངས་པ་ན་ཇོ་ནང་གི་བསྟན་པ་འདི་ཡུན་ནས་ཡུན་རིང་དུ་དར་བ་དང་གནས་པ་ལ་སོགས་པའི་རྟེན་འབྲེལ་གྱི་མཚོན་པ་དེ་བྲིས་ཡོད་རེད། དེ་ནས་འདི་ན་ཡོད་རྒྱུ་འདི་ད་ཇོ་ནང་གི་ཆོས་སྐྱོང་གི་གཙོ་བོ་དཔལ་ལྡན་གུར་གྱི་མགོན་པོ། གཡས་ན་བྱ་ནག་གཡོན་ན་ཁྱི་ནག་མདུན་ན་མི་ནག་རྒྱབ་ན་སྐྱེ་ཁྱི་སྟེང་ན་ནམ་མཁའ་ལྡིང་ཟེར་རྒྱུ། ད་དེ་མོ་གི་འདི་ཡོད་ནི་རེད། དེ་གི་དེའི་ཁྱི་ད་ནི་ད་དངོས་གཟུགས་ཀྱི་རྣམ་པ་དེ་ཚོ་ཅིག་ཡང་རང་ཉིད་ཀྱི་དགའ་ཕྱོགས་བསྟུན་ནས་ཟེར་དགོས་ནི་རེད། རང་ཉིད་ཀྱི་དགའ་ཕྱོགས་བསྟུན་ནས་ཡང་བྲིས་ཡོད་ནི་རེད། དེ་གི་ལ་ལ་ཟིག་སྲོལ་རྒྱུན་ན་བརྟེན་ནས་བྲིས་ཡོད་ནི་རེད། ད་ལྷ་སྐུ་དེ་ཚོ་དེ་སྲོལ་རྒྱུན་ན་བརྟེན་ད་ཡང་དཔེ་བྱད་ད་ནི་མཚན་བཟང་32་ད་དེ་མོ་ཚོ་བསྟུན་ཐུབ་པ་དེ་དག་བསྟུན་ནས་བསྟུན་མི་ཐུབ་པ་དེ་དག་རང་གར་བཞག་ནི་དེ་མོ་ཟིག་རེད། རེད་རེད་རེད། ཡག་མོ་རེད། ཡག་མོ་རེད། ང་ཚོ་ཅིག་ལྟ་ཤེས་ནི་མ་རེད་ཨ་གེ། ད་ལྟ་ས་ལ་ཅིག་ལྟ་འོང་དུས་སྣང་བ་འགྲོ་མོ་ཅིག་སྐྱིད་པོ་ན་ཅིག་རེད། སི་ཁྲོན་ཞིང་ཆེན་གྱི་བཟོ་རྩལ་སློབ་དཔོན་ཆེན་མོ་དང་ཞིང་ཆེན་རིམ་པའི་ཐང་ག་ལག་ཤེས་རྒྱུན་འཛིན་པ་ལྷ་བཟོ་འགྲོ་འདྲེན་ལགས་ནི་སྐུ་ན་ཆུང་དུས་ནས་ཐང་ག་སྒྱུ་རྩལ་ལ་དགའ་པོ་དང་སྲོལ་རྒྱུན་རིག་གནས་ལ་བག་ཆགས་ཟབ་མོ་བཞག་དེང་སང་འཛམ་ཐང་རྫོང་དུ་ཐང་ག་སྒྱུ་སྦྱོང་ཁང་བཙུགས་ནས་སློབ་མ་གསོ་སྐྱོང་གནང་བཞིན་ཡོད། བྱམས་པ་ནོར་བུ་ནི་ཁོང་གི་སློབ་མ་གཙོ་བོའི་གྲས་ཤིག་ཡིན་ལ། ཡིག་གཟུགས་དང་ལྷ་རིས་གང་ཐད་ནས་གྲུབ་འབྲས་གཟེངས་སུ་ཐོན་པ་ཐོབ་ཡོད། དེ་རིང་བྱམས་པའི་ཁ་བརྡ་ལེ་ཚན་ཆེད་དུ་སི་ཁྲོན་ཞིང་ཆེན་རྔ་བ་ཁུལ་འཛམ་ཐང་རྫོང་འགྲོ་འདྲེན་ཇོ་ནང་ཐང་ག་སྒྱུ་སྦྱོང་ཁང་དུ་སོང་ནས་ཁོང་དགེ་སློབ་གཉིས་དང་མཉམ་དུ་ཁ་བརྡ་བྱེད་བཞིན་ཡོད་པས་ཁྱེད་ཀྱིས་མུ་མཐུད་དེ་གསན་གཟིགས་གནང་བར་དགའ་བསུ་ཞུ། སྤྱིར་བཏང་ངེད་ཅག་གི་ཇོ་ནང་ཐང་ག་ཇོ་ནང་ཐང་ག་ཟེར་དེ་གི་ལོ་རྒྱུས་འདྲ་དང་ཁྱད་ཆོས་ན་གཙོ་བོ་འདྲ་ག་འདི་ཡོད་རེད་གི། ད་ཇོ་ནང་ཐང་ག་དེ་ཆི་ཟེར་དགོས་ནི་རེད་བ། ད་སྐབས་འདྲ་ཟིག་ཙིག་གི་ཇོ་ནང་ཐང་ག་དེ་ངོ་མ་བཤད་ཙིག་གི་གནའ་ཟིག་ཙིག་གི་དེ་ཡུན་རིང་ང་ཅིག་ཡོད་མ་མྱོང་ནི་འདྲ་དེ་ལོ་རྒྱུས་རེད། ལགས་སོ། ད་ལོ་རྒྱུས་གི་ད་ཡིག་ཆ་ནང་བཏང་ཟེར་གྱི་དེ་ཇོ་ནང་གི་ཐང་ག་ལོ་རྒྱུས་དེ་ཡུན་རིང་པོ་ཅིག་རེད། ད་དང་པོ་ཆི་ཟིག་རེད་ཟེར་ཙིག་གི་ད་ཇོ་ནང་གི་ཐང་ག་གི་ལུགས་འདི་ཆི་ཟིག་རེད་ཟེར་ན་ཐོག་དང་པོ་ཡིན་ཙིག་གི་ཇོ་ནང་ཏཱ་ར་ནཱ་ཐ་ཁོང་རིགས་དགོན་པའི་ནང་བཞུགས་གི་སྐབས་སུ་ཡིན་ཙིག་གི་དེའི་རྟེན་བཞེངས་གི་སྐབས་ཡིན་ཙིག་གི་ཁོང་རིགས་གི་དགེ་རྒན་མང་པོ་བསྟེན་ནས་འདུག་གི་ད་ན་ད་སྨན་ལུགས་མཁྱེན་ལུགས། དེ་ནས་བལ་ལུགས་ལ་སོགས་པའི་ད་དེའི་སྐོར་གི་ཡིན་ཙིག་གི་ཁོང་རིགས་གི་ཞིབ་འཇུག་ལས་ཁོང་རིགས་གི་གཅིག་གི་དེ་ཉམས་མྱོང་གི་སྒོ་ནས་མང་ང་ཟིག་ཁོང་རིགས་གི་གསར་རྩོམ་ད་དེ་མ་དགོས་པའི་ཁོང་རིགས་གི་ཕྱག་བྲིས་ཡ་མཚན་དེ་ནས་དགོན་པའི་ནང་ཡོད་མྱོང་ཟིག་གཅིག་ན་ཁོང་རིགས་ཀྱི་ཆི་རེད་ཟེར་ཙིག་གི་ཇོ་ནང་ཏཱ་ར་ནཱ་ཐ་དེ་གཞུང་ལུགས་ལ་མཁས་པ། དེ་མ་ཡིན་པའི་དེ་གི་ཁིར་གི་སློབ་རྒྱུད་དང་མཁས་པ། ད་རིག་པའི་གནས་ལྔ་ལ་བྱང་ཆུབ་བོ་འདུག་ནི་དེ་མོ་སྐྱེས་བུ་དམ་པ་ཟིག་ཡིན། དོན་གྱིས་ན་ཀ་ཐོག་སི་ཏུ་རིན་པོ་ཆེ་ཟེར་གྱི་དེ་ཁོང་རིགས་ཀྱི་དབུས་གཙང་ང་བྱོན་གི་སྐབས་སུ་ཡིན་ཙིག་གི་ཇོ་ནང་རྟག་བརྟན་དགོན་ན་ཁོང་རིགས་མཇལ་ནས་སོང་ཟིག་དེ་མཇལ་ནས་སོང་གྱི་དེ་ཀ་ཐོག་སི་ཏུ་རིན་པོ་ཆེ་ཁོང་གིས་ཡིན་ཙིག་གི་ཇོ་ནང་ཏཱ་ར་ནཱ་ཐ་ཁོང་གི་སྲོལ་རྒྱུན་གྱི་ཁོང་གི་རི་མོ་བརྩམས་ནས་བརྩམས་ཆོས་ཀྱི་དེ་ཐང་ག་དེ་ཁོང་ཟིག་གི་དངོས་སུ་ཀ་ཐོག་སི་ཏུ་རིན་པོ་ཆེ་ཁོང་རིགས་ཀྱི་མཇལ་མྱོང་ཟིག་དེ་མ་ཡིན་པའི་དེ་ནས་ཀུན་མཁྱེན་འདི་འཇམ་དབྱངས་ཀུན་མཁྱེན་རིན་པོ་ཆེ་གི་སྐབས་སུ་ཡིན་ཙིག་གི་དེ་ནས་ཁོང་རིགས་ཀྱི་སློབ་མ་ཟིག་འདི་ཟིག་ཡོད་ཙི། སྤྲུལ་སྐུ་བློ་བཟང་རྒྱ་མཚོ། སྤྲུལ་སྐུ་བློ་བཟང་རྒྱ་མཚོ་དེ་ད་ལྟའི་ཡ་མཚན་གྱི་ཡང་ ཏཱ་ར་ནཱ་ཐ་གི་ཁོང་རིགས་གི་དེའི་རི་མོ་ཆ་གི་རྒྱུས་ལོན་ལས་ནས་ཡང་དེ་ན་སྐྱེས་བུ་དམ་པ་ཟིག་གི་དེ་ཁོང་རིགས་གི་དེ་གསུང་རྩོམ་ནང་ན་ཏཱ་ར་ནཱ་ཐ་གི་ལོ་རྒྱུས་ཡང་ཞབས་14་པ་ཟིག་དེ་ཡོད་ཚ། དེ་མ་ཡིན་པའི་དེ་ནས་ཁོང་རིགས་གི་ལྷ་བཟོ་རྙིང་རྙིང་ཟེར་གྱི་ཟིག་ད་ཁོང་རིགས་གི་དངོས་སློབ་ཟིག་ག་ལྷ་བཟོ་རྙིང་རྙིང་ཟེར་གྱི་ཟིག་ཏཱ་ར་ནཱ་ཐ་ཁོང་རིགས་གི་དངོས་སློབ། དེ་དངོས་སློབ་དེ་ཁོང་ང་ཆི་ཟིག་ཡར་ཡར་རྒྱབ་བྱ་བ་གོ་ཟིག་ན་དེ་དངོས་སློབ་དེ་རྙིང་རྙིང་གི་ཁྱེད་ཀྱི་ཡིན་ན་མིན་ན་ཁྱེད་ཀྱི་ཁྱད་ཆོས་ལྡན་པའི་གསུང་གི་ཡིན་ཚུལ་གི་ད་དེ་གི་ཐུག་ས་ཐུག་ས་ལ་སོགས་ད་ལྟ་ཡོད་ཀྱི་བོ་འདི་རེད། དེ་ཁོང་རིགས་ཀྱི་དེ་ཐུག་ས་ཐོག་ས་སྒོ་གི་ཟིག་འདི་གི་ད་ནི་ལྷ་བཟོ་རྙིང་རྙིང་གི་ཁོང་ང་ཡར་རྒྱབ་བྱ་ཡིན་འདི་གི་ད་ནི་དེ་ཁོང་རིགས་ཀྱི་དེ་ཐུག་ས་དེ་ཡོད་ཀྱི་བོ་དེ་རེད། དེ་རེད། དེ་ རྒྱལ་བའི་སྐུ་གཟུགས་ཀྱི་ཆ་ཚད་བསྟན་པ་བདེ་སྐྱིད་འབྱུང་གནས་ཞེས་བྱ་བ་བཞུགས་སོ་ཟེར། ཡང་། དེ་རེད། དེ་ནས་ད་རུང་ཡིན་ཚུལ་གི་ཇོ་ནང་ཏཱ་ར་ནཱ་ཐ་ཁོང་རིགས་གི་ད་དངོས་སུ་བྲིས་ནས་དེ་ཇོ་ནང་གི་ཁུར་གི་ཏཱ་ར་ནཱ་ཐ་ང་འདྲ་མ། ད་ཁོང་རིགས་གི་དངོས་སུ་བྲིས་ནས་ ཇོ་ནང་ཏཱ་ར་ནཱ་ཐ་ཁོ་རང་གི་བྲིས་ཡ་རེད། ཁོ་རང་གི་བྲིས་ནས་དངོས་སུ་བྲིས་ནས་དེ་ཇོ་ནང་ད་ང་འདྲ་མ་ཡིན་ནོ། རེད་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 རེད། དེ་ནས་དབུས་གཙང་ཕྱོགས་ས་ནས་དེར་ཀ་དར་ཟེར། དེ་ནས་སྨ་ར་འཛམ་ཐང་ཕྱོགས་ས་ནས་ཕྱིར་ཀ་དར་ཟེར་ན་གཙང་བ་བློ་གྲོས་འཕྲིན་ལས་རྣམ་རྒྱལ་ཟེར་གྱི་དེ་དུས་ཁོང་རིགས་ཀྱི་ཇོ་ནང་གི་བསྟན་པ་གི་དབང་ལུང་ཁྲིད་གསུམ་དང་དེ་ནས་སྦྱོར་བ་ཡན་ལག་དྲུག་དང་དེ་མ་ཟད་པའི་ཚད་མ་རིག་པ་དེ་ད་མཐར་ཕྱིན་དབུ་མ་ད་དེ་རིགས་ཀྱི་རིག་པའི་གནས་ལྔ་ཆེ་ཆུང་ཀུན་གསུམ་ཀུན་པོ་ཁོང་ང་དེའི་མ་ར་སྲོལ་རྒྱུན་དུ་ཁོང་གི་ལག་བཞག་ཡིན་འདུག་གི་ད་ནི་འཛམ་ཐང་དུ་དེ་ནས་དར་ཡོང་སོང་། དེ་འཛམ་ཐང་ནས་སྐུར་རྒྱུད་ད་དེའི་བར་གྱི་རྒྱུད་པ་མང་ང་ཟིག་ད་ཐུག་སེ་འཛུག་གི་ད་ནི། དེ་མང་ང་ཟིག་དེ་མ་ར་ཡང་ལོ་རྒྱུས་གཅིག་མང་ང་བཤད་རྒྱུ། དེ་རེད་དེ། དེ་རེད། དེ་ང་ཆ་གན་ན་ད་འདི་ན་ཞ་ཞི་གང་མང་ཟིག་ངས་ལོ་ལྔ་དྲུག་ཟིག་ག་འདི་མོ་གསོ་སྐྱོང་ཡེད་དེ་གསོ་སྐྱོང་ཡེད་སྤྱད་གི་དོན་དག་ཆི་ཟིག་རེད། གཅིག་ན་རང་བདག་གི་ད་གཟུགས་མེད་རིག་གནས་ཤུལ་བཞག་གི་འདི་ཁིར་ཆ་གི་ཧ་ར་དེ་དེ་ཆ་གི་ལག་བཞག་སྤྱད་དེ་དག་གཅིག་རེད། གཉིས་ན་མ་འོངས་པ་འདི་ཆ་གི་དོན་དག་ཆི་ཟིག་གི་གཙོ་བོ་ངོ་མ། ཁ་ལ་ཟ་མ་ཟ་སྐྱིད། ད་དེ་མ་གཅིག་ཡོད་ནི་མ་རེད། རང་བདག་གི་འཚོ་བ་རོལ་སྐྱིད་ཞིག་གཉིས་གི་ན་ཁ་གི་ཐད་ནས་ཚིག་གི་ངའི་དགེ་རྒན་ངི་ཤ་གི་རྩ་བའི་བླ་མ་ངག་དབང་ཡོན་ཏན་བཟང་ཁོང་གི་གསུངས་མྱོང་། ད་ཁྱེད་ཀྱི་ལྷ་བཟོ་ཟིག་ཡིན་ན་ལྷ་བཟོ་ཟིག་ཚིག་གི་ལས་རྒྱུ་འབྲས་གི་ཐད་གི་ཁྱེད་ཅག་གི་ཡག་པ་ཟིག་ཡོན་བདག་ཡིད་ཚིམ་ནི་ཟིག་ལག་རྩལ་ལ་དེ་གི་སྒོར་མོ་ཉུང་ཉུང་ཟིག་མི་མ་བྱིན་ན་ལག་རྩལ་དེ་མི་མེད་ནི་ཟིག་ལས་ཚིག་གི་དེ་ནས་གོར་ཡོད་ཟེར་ནི་རེད། དེ་མིན་ནས་ཁྱོའི་ལག་རྩལ་ཆེ་བར་གང་བ་གི་བྲིས་ཡོན་དང་ཤོན་གཉིས་ཀ་ཧར་སི་ར་སེམས་མཐུན་ནི་ཟིག་ལས་ན་དེ་ཁྱོར་དགེ་བ་ཡོད། དེ་ནས་ཚོགས་གསོག་དེ་བས་རྒྱུ་ལོན། དེ་ན་ཀ་གསུམ་གི་སྟེང་ནས་ན་ཁྱད་ཆོས་ཡོད་དེ་ཁོང་གི་གསུངས་མྱོང་། དེ་གི་དེ་འདི་ཆ་གན་ན་ཁྱེད་ཆ་གན་ན་ཤེས་རིག་ཆེ་ཁ་དྲོ་ལོ་བརྒྱ། མྱི་ཚེ་དེ་ད་ང་ཆ་གི་ཁ་ལ་ཟ་མ་ཟ་ཀྱི་གཙོ་བོ་དེ་རེད། གཙོ་བོ་རྒྱུན་འཛིན་རེད། ད་གཙོ་བོ་འཚོ་བ་རོལ་སྐྱེད་ད་རེད། རེད་རེད་རེད། རེད་རེད། དེ་དེ་གི་ཡིན་ཚིག་གི་ཆ་གི་ཤེས་རིག་ཅིག་ད་དེ་མ་ཡིན་ན་ཞོར་ལས་ལས་དགོ་གི། ད་རི་མགོ་ན་འགྱོ་དགོ། པུས་མོ་སྐོར་དགོ། དབྱར་ས་སྐོར་དགོ་གི། དེ་དུས་སྐབས་གི་དེ་ད་གནས་ཚུལ་དེ་མི་མང་བོ་ཟེར་གི། རེད་རེད་རེད། ངོ་མ་རེད། ངོ་མ་རེད། ད་ལྟ་རེད། ད་ལྟ་རེད། ད་དཔེར་ན་ཡང་ང་ཚོ་ཅིག་བཤད་ན། གོང་གི་རྒན་གི་གསུང་རྒྱུ་ཐང་ཀ་ད་སྲོལ་རྒྱུན་དེ་རྒྱུན་འཛིན་བཟོ་དགོས་ནི་ར། རེད་ལ། ཡང་གོང་གི་ཁྱེད་རང་གི་སྲོལ་རྒྱུན་ཡང་དེ་ར་གི་གསར་རྩོམ་འདྲ་བོ་དེ་བོ་དེ་ཚོ་མེད་ན་ཡང་ཁག་པོ་འདུག་ཨ། རེད་ལ། དེ་ལས་ཁྱེད་རང་གི་ངོས་ནས་ད་ཀྱི་ཐང་ཀ་རང་གི་འབྲི་རྒྱུ་གི་ཉམས་མྱོང་གི་ཁྲོད་ནས་རྒྱུན་འཛིན་དང་གསར་རྩོམ་གཉིས་དེ་གི་ཚད་ག་འདྲ་ན་ཞིག་བཟུང་ན་ཡག་པོ་ཡོད་ས་རེད་བསམ་གྱི་གི་དེ་ནས་བསམ་བློ་ཡོད། ལགས་སོ་ལགས། ད་ང་ཚོ་ལྷ་བཟོ་མང་བོ་ཟིག་གི་ད་གསར་གཏོད་ད་ནུབ་ཕྱོགས་གི་རི་མོ་ད་ཧ་ཅང་གི་ཤུགས་དྲག་པོ་སི་ར་བླངས་ནས་ད་ཁོང་གི་གསར་རྩོམ་ཡིན་ཟེར་བཤད་གི་ཡོད་ནི་རེད། ལ་ལ་ཟིག་གི་དེ་མི་ཆོག་མཐའ་གཅིག་ཏུ་ད་སྲོལ་རྒྱུན་གི་རི་མོ་སྔོན་ཆད་གི་བྲིས་པ་ནང་ལྟར་དུ་བྲི་དགོས་མ་གཏོགས་དེ་མི་ཆོག་གསུང་གི་ཡོད་རེད། ད་ང་ཚོ་ཡིན་ན་དེའི་བར་ན་འགྲོ་རྒྱུ་དེ་གལ་ཆེན་པོ་རེད་བསམ། ང་འདྲ་ཟིག་ཡིན་ན། ང་རང་ཉིད་འདྲ་ཟིག་ཡིན་ན་དེའི་བར་ན་འགྲོ་ན་ང་ཚོ་གི་ད་བོད་གངས་ཅན་དུ་དབུ་མ་པ་ཟེར་རྒྱུ་ཧ་ཅང་གི་དགའ་བོ་ཡོད་རེད། དེ་ནས་དེའི་བར་དེ་ལ་འགྲོ་ད་སྲོལ་རྒྱུན་དང་ཤུགས་ཆེན་པོ་མི་འགལ་བ། དེ་ནས་དངོས་བྱུང་གི་རི་མོ་དངོས་ལུགས་རིག་པ་དེ་དང་མི་འགལ་བ། དེ་གཉིས་ཀྱི་བར་ན་འགྲོ་ཐུབ་པ་ཡིན་ན། གཅིག་ན་སྲོལ་རྒྱུན་གྱི་རི་མོ་ལ་དགའ་མཁན་དག་གིས་རྗེས་སུ་ཡི་རང་ཐོབ་པ། གཉིས་ནས་གསར་རྩོམ་གྱི་རི་མོ་ལ་དགའ་མཁན་དག་གིས་ཡང་གདེང་འཇོག་བྱེད་པ་དེ་མོ་ཟིག་ལོག་རྒྱུ་ཁ་གསལ། རེད་རེད་རེད། ངོ་མ་རེད། སྲོལ་རྒྱུན་གྱི་རྩ་བ་མ་བསྟེན་ན་དེང་རབས་ཀྱི་ལོ་འདབ་རྒྱས་གི་མི་འདུག་ཨ། ལགས་སོ། ཡང་དེང་རབས་ཀྱི་ལོ་འདབ་རྒྱས་ས་དེ་ཡང་སྲོལ་རྒྱུན་གྱི་རྩ་བ་ཞིག་དགོས་གི་འདུག་དེ་ངོ་མ་གལ་ཆེན་པོ་རེད། ལགས་སོ། རྒན་སྒྲོལ་འབྲས་ཀྱི་ཕྱོགས་གཅིག་ནས་ལྷ་བཟོ་བཟོ་གི་རེད། ཕྱོགས་གཅིག་ནས་སློབ་གྲྭ་གི་འགོ་ཁྲིད་བྱེད་དགོས་ན་ར་ཤོག་གྲངས་ཆེན་པོ་རེད་བ་ར། རེད་ལགས། དེ་ཁུར་པོ་ན་ལྗིད་མོ་ན་ཅི་རེད། ཁོ་ང་ཚོ་ཁ་ལ་ཨ་ཉན་ག་ཁུར་པོ་སེམས་ཅན་ཨ་ཡོད་ག་སེམས་ཁྲལ་དྲག་མོ་ཡོད་ད། ལགས་སོ། དེ་ནས་ཆི་ཟེར་དགོས་ན་ཁྱིམ་ཚང་གི་ཡང་ད་ཁྱིམ་ཚང་ལ་ཁྱིམ་ཚང་གི་ཡང་ཁུར་ཐང་ཁུར་དགོས་ག་ད་འདི་ནས་འདི་ནས་ཁུར་ཐང་ཁུར་དགོས། དེ་ནས་ཕར་འགྲོ་ཚུར་འགྲོ་ཏག་ཏག་བྱེད། དེ་ནས་ད་ ད་འདི་ནས་རང་གི་འདི་འགྱོ་སོང་ཁ་སང་རང་གི་ཧད་དགོས་གི་རེད། རེད་རེད་རེད། དེ་ཐང་ནས་ཡང་དཀའ་ཁག་གྲང་མོ་འདུག་རེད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 ། སྔོན་ན་འདྲ་ཟིན་ད་ཐང་ཁ་ཡང་ཚོང་ལས་གི་ཕྱོགས་གི་ཐང་ཁ་ཚོང་ཡག་མོ་ཡོད་ནི་རེད། ད་སྐབས་འདྲ་ཟིན་ན་ཐང་ཁ་ཚོང་ལས་མེད་གི། ད་ས་གང་ང་ཡིན་ན་དེ་རེད། དེ་རེད་དེ་རེད། མདོ་དབུས་ཁམས་གསུམ་གི་ལྷ་བཟོ་ཆ་ག་ཡིན་ན་ཐང་ཁ་གི་ཕྱོགས་གི་ཚོང་མང་ང་མེད་གི། དེ་ཕྱོགས་ཀྱི་ངི་ཆ་གི་ཐང་ཁ་གི་ཚོང་ལས་ལས་འདི་ཆ་གི་ཁག་སོར་དགོས་ག་རེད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 ། འོག་ཞིག་ན་དེ་རེད། དེ་ད་ང་འདྲ་ཟིན་ན་ངི་ཆ་གི་ད་ང་ཐང་ཁ་ཅང་བཙོང་མ་མྱོང་། ད་རུང་བཙོང་སྐྱེད་གི་ད་རུང་སོ་མ་ངི་ཆ་གི་ཐང་ཁ་མཐར་ཕྱིན་ནས་འགྱོ་དགོས་ནི་རེད་ལ། དེ་མིན་ཅང་བཙོང་རྒྱུ་ཡོད་ནི་མ་རེད། ད་རང་གི་འདི་ནས་ཡང་ལྷ་བཟོ་མ་ཡིག་གདན་འདྲེན་ལས་འདི་གི་ད་ནི་ལྷ་བཟོ་ཐང་ཁ་བྲིས་འདི་གི་ད་ནི་ད་ཕྱི་སོ་རྒྱ་ནག་ད་ལྟ་སྐོར་ར་འགྱོ་ཡིན་འདི་གི་ད་ནི་ཚོང་ལས་ལས་ད་འདི་ཆ་གི་ཁག་སོར་སྐྱེད་གོ་དེ་མི་ཟེར་གོ། ད་དེ་གི་རང་བདག་གི་ཁྱིམ་ཚང་འདྲ་ཟིན་ན་ད་ཁྱོད་འདི་བསུ་བའི་ཁྱེར་གི་ཁྱེར་གི་སྡུག་སྐུ་ཡི་ད་ཁྱེར་གི་ཁྱེར་གི་སྐབས་ལས་ཟེར་ད་ང་དུ་མང་ང་ཟེར་གི། དུ་ཁྱོད་ཁྱིམ་ཚང་ཁ་མི་སུ་ནི་ཁྱོད་སྡེ་བ་ཁ་སུ་ནི་ཟེར་གི། ད་དེ་འདྲ་བཤད་ནི་ཡོད་གི། རེད་རེད་རེད། ད་ལྟ་རང་བདག་གི་སེམས་མ་བསམ་མེད་བཞག་གཅིག་གོ་ལུས་འདིའི་ཐོག་ཨ་འདྲ་བ་བསམ་གྱི་དམིགས་འདུན་འདྲ་བོ་དོ་གི། ངའི་དམིགས་འདུན་ཆི་ཟིག་ཟེར་ན། ད་རུང་ངས་མུ་མཐུད་དུ་འདི་ཆ་ག་ངས་སློབ་སྦྱོང་ཡེད་དེ། རེད་རེད། མ་རེད། ཕར་ཚུར་ར་ངི་ཆ་ག་འབྲེལ་བ་བཟུང་ངས་འདུག་གི། ད་ནི་ངས་ཁིར་ཆ་ག་འདི་ཟེར་གོ། ཁྱེད་ཆ་གི་དཔེར་བཞག་ན་ངས་སློབ་གྲྭའི་ནང་ནས་མཐར་ཕྱིན་བཏང་ན། ད་རུང་ཁྱེད་ཆ་ག་འགྱོ་མ་བསམ་ན་འདུག་ངི་ཆ་གི་མཉམ་འབྲེལ་ལས་ཚོང་ལས་ལས་ཐང་ཁ་བཙོང་། དེ་མ་ཡིན་པའི་ཁྱེད་ཆ་ག་འདི་ནས་སློབ་གྲྭའི་ནང་ནས་མཐར་ཕྱིན་ནས་འགྱོ་ན་ཁྱེད་ཆ་གི་དེ་རང་དབང་རེད། ཁྱེད་ཆ་ག་གང་ང་འགྱོ་ན། ད་རྒན་འགྲོ་འདྲེ་གི་སློབ་དགེ་རྒན་བྱེད་དགོས་ནི་རེད། འགོ་ཁྲིད་བྱེད་དགོས་ནི་རེད། ཡར་རྒྱུག་མར་རྒྱུག་བྱེད་གི་རེད། ཡང་སེམས་མ་རེད་པ་ཐང་ཁ་ལ་མང་པོ་བྲི་ཤེས་ཡོད་ཀྱི་ར། དེ་ཁྱེད་རང་སྔོན་མ་ད་ཐང་ཁ་གི་ཁྱད་ཆོས་ཡོང་གི་ཅི་འདྲ་ཅི་འདྲ་བྲི་མྱོང་། ད་ཆི་ཟེར་དགོས་རེད་གོ། ཐོག་དང་པོ་ཐོག་དང་པོ་ཟེར་གྱི་ངས་ད་ལྟ་ཟེར་རྒྱུ་རེད། ཐོག་དང་པོ་ངས་སྐྱ་རིགས་གསུམ་དུ་མ་ཡང་ཚོན་ད་ལྟ་སྦྱངས་མ་མྱོང་ཟེར། ལགས་སོ། སྦྱངས་མ་མྱོང་གི་སྐབས་སུ་ངས་ཐང་ཁ་ཆ་གཅིག་བྲི་མྱོང་ཟིན། ཡ། ཐང་ཁ་ཆ་གཅིག་བྲི་མྱོང་ཟིན། ད་ངས་རས་གཞི་ལས་མ་ཤེས་ཟིན། རས་གཞི་དེ་ཡིན་ན་མིན་ན་སྐམ་ད་ཏག་ཏག་ཟིན། སྐམ་ད་ཏག་ཏག་ནི་སྤུ་ལ་ཡོང་ད། མ་ས་འདི་བཟོ་མི་ཐུབ་དེ་ཡང་མོ་གཅིག་དེ་ལས་གི་དེ་འདྲ་གི་ངས་ཡང་དེ་རིང་ངས་ཐང་ཁ་ཆ་གཅིག་གནའ་གི་ངའི་གྲོགས་པོ་ཆ་གཅིག་ལ་དེ་འདྲ་བྲི་མྱོང་། ང་རང་གི་ཁྱོད་བྲི་དགོས་ཟེར་ནི་རེད་མོད། ཁྱོད་ང་བྲི་ཟེར་རེད་ས་ར་རྩ་བ་ནི་མ་རེད། ཡ། ངས་ཐང་ཁ་བྲི་ཤེས། ཁྱོད་ས་ཡོང་ངས་ཐང་ཁ་བྲི་ཟེར། དེ་འདྲ་ངས་ཁྱིམ་ཚང་གསུམ་ལ་བྲི་མྱོང་། ཡ། དེ་རིང་ངས་དེ་ཐང་ཁ་གནའ་གི་བྲི་རྒྱུ་དེ་ངས་འདི་ན་ཁྱེར་འོང་བསམ་ད་དེ་ན་ལོན་མ་ཐེ་ལ། ད་དེ་ཅི་ངས་ད་ཐིག་ས་གསུམ་དུ་རྒྱུ་ངོ་ནི་རེད། དེ་རྒྱབ་ཀྱི་ན་བཟའ་གོན་ལུགས་ད་གསེབ་རིས་ད་སྤྱན་འཐེན་ལུགས་མ་ས་སྦྱངས་ནི་མ་རེད། རེད་རེད་རེད། ད་དེ་མཚམས་མཚམས་མ་རང་གི་ལག་ས་ཏག་ཏག་གི་ཆུང་དུས་ནས་ད་ང་རི་མོར་དགའ་བཞིན་ཡོད་པའི་ཆ་ནས། རེད་རེད་རེད། ད་དེ་གི་ངས་དེ་མི་རེ་བྲི་མྱོང་ཟིག་ཆུང་དུས་དེ། དེ་ཟ་ནས་ད་གི་ད་དགེ་རྒན་མང་པོ་ད་མཉམ་འབྲེལ་བྱས་ཏེ་ད་ལྟ་སློབ་ཡིན་འདི་གི་ད་ན་ཡང་ན་བཟའ་གོན་ལུགས་ད་རི་མོ་དེ་ཟ་ནས་སྦྱངས་ན་ཐོག་དང་པོ་ངས་དེ་མི་སྦྱངས་མ་མྱོང་ཟིག་རེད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 ། ད་རྒན་ལགས་ཀྱིས་སྔོན་མ་འདི་ནི་ཐང་ཀ་བྲི་རྒྱུ་ལ་ལ་ལ་བྱ་དགའ་ན་དེ་འདྲ་མང་པོ་རག་མྱོང་འདུག་ཨ། བྱ་དགའ་མང་པོ་རག་ཡོད་རེད། ད་ང་ད་སྐབས་འདྲ་ཟིན་ན་གཟུགས་མེད་རིག་གནས་ཤུལ་བཞག་གི་རྒྱུན་འཛིན་པ་ཡིན་ཟིག་གི། ཇོ་ནང་ཐང་ཀ་གི་སི་ཁྲོན་ཞིང་ཆེན་གི་རྒྱུན་འཛིན་པ་རེད། དེ་ནས་ལག་རྩལ་གི་སློབ་དཔོན་ཡིན་ཟིག་གི། ད་ཚོ་ཡིན་ཟིག་གི་ཡང་ཞིང་ཆེན་རིམ་པ་གི་ཡང་རྒྱུན་འཛིན་པ་རེད། ཀོང་ཡི་མི་སོ་ད་སི་ ཨོ་ཡ། དེ་ཅན་པོ་རེད་ལགས། དེ་མིན་ནས་ཡང་ད་དེའི་ཁུལ་གི་ད་ལྟའི་རིན་ལས་ཙུའུ་ཡན་ཅན་པོ་རེད། ད་ལྟའི་ལས་ཁུངས་ཀྱི་བར་སྐད་ཀྱི་ཆི་ཟིག་ཡིན་མི་ཤེས་གི། ད་དེ་སང་གི་ཡང་ལས་ཁུངས་ལྔ་གི་ཡང་སློབ་དཔོན་གི་ཡང་མཚན་རྟགས་ཟིག་ང་བྱིན་ནོ། དེ་ཟིག་གི་ད་སི་ཀོང་ཙོ་ཧྲེ་ཟེར་གྱི་ཟིག་སི་ཁྲོན་སིན་ད་སི་ཀོང་ཙོ་ཧྲེ། ཀྲོ་ཀྲིན་ཙང་ཙུའུ་ཐང་ཁ་ད་སི་ཀོང་ཙོ་ཧྲེ་ཟེར་གྱི་ཟིག་ད་དེའི་ལག་རྟགས། ད་ལག་རྟགས་ཆེ་བ་ཟིག་གི་དེ་མི་ང་གསུམ་ཡོད་གི་ལ། ད་དེ་མ་ཡིན་པའི་གང་ཡིན་ན་འགྲེམས་སྟོན་ན་སོང་ནས་གསེར་གི་རྟགས་མ་ད་གང་མང་ཡོད་གི། ད་དེ་ནི་ང་ཅག་གི་མདོ་དབུས་ཁམས་གསུམ་གི་ཀརྨ་འབུལ་ཤོད་པའི་བཤམས་སྟོན་ཆེན་མོ་བཟོ་ཡོད། མོ་ནི་ ཡོད་ཡོད་ཡོད། ཁྲིན་ཏུའུ་ལ་སྤེལ་སོང་ཨ། ཁྲིན་ཏུའུ་ནས་སྤེལ་སོང་ཨ་ལ། ལྷོ་ནུབ་མི་རིགས་སློབ་གྲྭ་ཆེན་མོ་ནང་། འོ་ལ། དེ་དེའི་སྐབས་གི་ཨང་གསུམ་པ་རེད། ད་དེ་མིན་གི་རྔ་བ་ཁུལ་གི་ཡང་ད་དེ། ང་ཅག་གི་མི་རིགས་ཀྱི་ད་ལྟའི་མི་ཡང་ཐང་ཁ་གི་འགྲེམས་སྟོན་གྱི་སྐབས་ཐོག་དང་པོ་ཟིག་སླེབས་མྱོང་། འོ་ད་ལྟའི་མི་ཟེར་ར། ལགས་སོ་ལགས་སོ། ཡག་མོ་བྲིས་འདུག་ཁྱེད་ཀྱི་ཐང་ཁ་འདི་ཟླ་བ་ག་ཚོད་བྲིས་ཡོད། ད་དང་པོ་སྐྱ་ཐིག་དེ་ང་རང་གི་ཞར་ཞོར་ལ་བྲིས་འདུག་ནི་དེ་མོ་ཟིག་རེད། སྐྱ་ཐིག་དེ་དུས་ཚོད་དེ་གཏན་འཁེལ་བཟོ་ཤེས་ས་མ་རེད། དེ་མ་གཏོགས་ན་ནིང་གི་ཟླ་བ་8པ་ནས་འགོ་བཟུང་སྟེ་ད་ད་ལོ་བར་དུ་བྲིས་ནི་རེད། ལོ་གཅིག་ཁ་ལག་རེད་སོང་། ལོ་གཅིག་ཁ་ལག་ལས་སོང་། ད་འདི་མཐར་ཕྱིན་ཐང་ག་རེད་མོ། མཐར་ཕྱིན་ཐང་ག་ཡིན་དུས་ད་རང་གི་གང་ཤེས་པ་དེ་ལོ་6ནས་7འདྲ་ཞིག་འགོར་གོ་གི། ངས་རི་མོ་སྦྱངས་ནས་ད་དེའི་རིང་སྐབས་ཀྱི་གང་སྦྱངས་པ་དེ་ཐམས་ཅད་འདིའི་སྟེང་ན་གཅིག་བསྡོམས་བྱེད་དགོས། རེད་རེད། གཅིག་བསྡོམས་བྱེད་རྒྱུ་དེ་རེད། ནུས་པ་ཡོད་ཚད་དེ་འདི་ ནུས་པ་ཡོད་ཚད་དེ་འདིའི་སྟེང་ཕུད་དགོས། དེ་རེད། ད་ཕལ་ཆེར་འབྲི་ལ་ལ་ཐག་ཉེ་ག་ད་འབྲི་རྒྱུ་ཕལ་ཆེར་ཟླ་བ་གཅིག་དེ་མིན་མིན་ན་འགོར་ས་མ་རེད། དེ་མི་ཟིག་རེད། ང་འཛམ་ཐང་ལ་སླེབས་དུས་འདི་ནས་ཚོར་སྣང་ཞིག་འདི་ནས་ལུང་པ་ཁྱད་པར་དུ་འཛམ་ཐང་སྟོད་སྨད་བར་གསུམ་ཡར་འགྲོ་དུས་ཚང་མ་གི་ད་ལོ་ཆུང་ཆུང་ཚང་མ་གི་ལག་ཤེས་པ་མང་པོ་འདུག་ལགས་སོ། ལགས། མ་ཁོ་ཚོ་གི་ད་ང་ཚོ་མ་གཏོགས་དེ་རིང་སང་ཉིན་སྤྱི་ཚོགས་ནང་ལ་ཁ་ཡོད་མཁན་དེ་མང་པོ་རེད་མ་གཏོགས་ལག་ཡོད་མཁན་དེ་ཉུང་ཉུང་ང་རེད་འདུག་ལགས་སོ་ལགས་སོ། དེ་རྒན་རྣམ་པ་གཉིས་དང་དེ་རིང་ངོ་མ་ཁ་བརྡ་ཞིབ་པོ་བྱས་སོང་། གནམ་གཤིས་ལ་ཡག་པོ་འདུག་རྒན་རྣམ་པའི་གི་བརྩམས་ཆོས་ལ་ཡག་པོ་འདུག་ལགས་སོ། དེ་ང་ཚོ་མ་འོངས་སྔོན་ལ་ཚང་མ་གྲ་སྒྲིག་བྱས་ནས་ང་ཚོ་ལ་དཀའ་ལས་ལ་མང་པོ་གཏུག་མ་དེ། ལགས་སོ་ལགས་སོ། ལགས་སོ། རྒན་རྣམ་པ་ཐུགས་རྗེ་ཆེ། ལགས་སོ། ལགས་སོ།